བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་ཕྲེང་རིམ་བྱོན་གྱི་ངོས་འཛིན་ཞུ་རྒྱུའི་ཐོབ་ཐང་རྒྱ་ནག་དམར་ཤོག་ཚོགས་པ་དང་སྲིད་གཞུང་ལ་མེད་ལ། སྲིད་གཞུང་སུ་ལའང་མེད་པ་ཨ་རིའི་ཕྱི་སྲིད་ལས་ཁུངས་ཁོངས་ཀྱི་རྒྱལ་སྤྱིའི་ཆོས་དད་རང་དབང་ལས་དོན་གྱི་ཨ་རིའི་གཞུང་ཚབ་ཆེན་མོ་སེམ་བྷྲའུན་བྷེག་མཆོག་གིས་ཁ་ས་ཝ་ཤིང་ཊོན་དུ་གསུངས་སོང་། To me, this is like the Chinese Communist Party, the government, saying they have a right to determine who the next རྒྱ་ནག་དམར་ཤོག་ཚོགས་པས་༧གོང་ས་ཏཱ་ལའི་བླ་མ་སྐུ་ཐོག་རིམ་བྱོན་ངོས་འཛིན་ཞུ་དོན་སྨྲས་པ་ནི། དམར་ཤོག་ཚོགས་པ་ལ་ཡེ་ཤུའི་བླ་ཆེན་པོབ་རྗེས་མ་ཐག་བཅད་རྒྱུའི་ཐོབ་ཐང་ཡོད་ཞེས་བརྗོད་པ་ལྟ་བུ། ཁུངས་ལུང་བྲལ་བ་དཔེ་མཚོན་དུ་བཀོད་གནང་སྟེ། ༧གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་རིམ་བྱོན་ངོས་འཛིན་ཞུ་རྒྱུ་ནི་བོད་ཀྱི་ནང་པ་སངས་རྒྱས་པ་ཚོའི་ཐོབ་ཐང་རེད་ཞེས་དང་། ཨ་རིས་འདི་ལྟར་གསུངས་པ་ནི་རྒྱ་ནག་གི་ནང་སྲིད་ལ་ཐེ་གཏོགས་མིན་པ་དང་། ༧གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་རིམ་བྱོན་ངོས་འཛིན་ཞུ་ཕྱོགས་ཐད་དུས་རབས་མང་པོའི་ལམ་དང་ལུགས་སྲོལ་བོད་པ་རང་གི་ནང་ལ་གཏན་འབེབས་འདུག་པས། རྒྱ་ནག་གཞུང་ལ་ཐེ་བྱུས་མེད་པ་གསུང་གི་ཡོད་པ་མ་ཚད། ༧གོང་ས་ཏཱ་ལའི་བླ་མ་མཆོག་ནི་འཛམ་གླིང་ཁྱོན་དུ་སྙན་གྲགས་ཆེ་ལ་གུས་བརྩི་ཆེ་བས། ༧གོང་ས་མཆོག་གི་རྗེས་སུ་འཛིན་པའི་དད་ལྡན་པ་རྣམས་ནི་རྒྱ་ནག་གིས་ཟིན་པའི་ས་ཁུལ་ཙམ་མ་ཚད། འཛམ་གླིང་ཁྱོན་ལ་ཁྱབ་ཡོད་པས། དོན་དག་འདི་ལ་རྒྱལ་སྤྱིའི་སྒྲིག་འཛུགས་ཚོས་གསལ་པོ་བཟོ་དགོས་པ་གཟིགས་ཚུལ་ཡོད་པ་དང་། ད་བར་༧གོང་ས་ཏཱ་ལའི་བླ་མ་སྐུ་རྐྱང་ལྟ་བུ་ཞིག་གིས་བོད་དང་རྒྱལ་སྤྱིའི་འགྲོ་དོན་གཞི་རྒྱ་ཆེ་བའི་མཛད་འཕྲིན་སྤེལ་ཡོད་པ་རྣམས། ད་ཆ་རྒྱལ་སྤྱིས་འགན་འཁུར་ནས་མདུན་སྐྱོད་བྱ་དགོས་པ་གཟིགས་པ་སོགས་གསུངས་སོང་། ད་དུང་གཞུང་ཚབ་མཆོག་གིས་ཉིན་ཤས་ཀྱི་གོང་དུ་རྒྱ་གར་བཞུགས་སྒར་རྡ་རམ་ས་ལར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་མཇལ་འཕྲད་ལ་བཅར་གནང་དུས། ༧གོང་ས་མཆོག་ནི་སྐུ་ཁམས་བཟང་ལ། རྒྱ་མིའི་སྲིད་གཞུང་དེ་ཚེ་རིང་ཐུང་ལས་བརྒལ་བ་སྐུ་ཚེ་བརྟན་སྲིད་པ་བཀའ་གནང་ཡོད་པ་གསུངས་འདུག།